ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཡིག་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། མ་བརྗེད་ཡུན་རིང་། ད་དེ་རིང་ང་ཚོ་འདི་ནས་སློབ་ཚན་མུ་མཐུད་ནས་འགྲོ་ཡ་བྱེད། དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་ཨིཊ། དབྱིན་ཇི་གི་ནང་ལ་ཨིཊ་ཟེར་གྱི་ཚིག་ཅིག་འདུག་བ། འདི་གི་སྐོར་ལ་སྦྱང་ཡ་དེ་ཡིན། IT ཨིཊ། ད་འདི་ཚིག་འདི་སྤྱིར་བཏང་བེད་སྤྱོད་ཤུགས་ཆེན་པོ་རེད། འདི་གི་སློབ་ཚན་ཅིག་རྡོག་རྡོག་འདྲ་ཅིག་ང་ཚོ་སྦྱངས་ཚར་བ་རེད། ཉི་མ་རེད་བ། བརྗོད་བྱ་གི་སློབ་ཚན་ནང་ལ་སྦྱངས་པ་རེད། ད་ཨིཊ་ཟེར་དེ་ཁོ་རང་ཚིག་ཁོ་རང་གི་རྡོག་རྡོག་དོན་ལྡོག་དེ་ག་རེ་ཟེར་བ་ཡིན། རྡོག་རྡོག་དེ་ག་རེ་ཟེར་བ་ན་མིང་ཚབ་རེད། རེད་བ། མིང་ཚབ་རེད། ག་རེ་གི་མིང་ཚབ་ཟེར་ན་ད་ཅ་ལག་དང་ད་ཅིག་ང་ཚོ་ཅ་ལག་རིགས་ཅིག་ཡོད་རེད་བ། ད་མི་མ་ཡིན་པའི་གི་ད་སེམས་ཅན་དང་ག་འདྲ་ཡིན་ན་རེད། དེ་འདྲ་རིགས་ཚང་མ་གི་མིང་ཚབ་ལ། མིང་ཚབ་ཟེར་དུས་ང་ཚོ་ཅ་ལག་གི་མིང་དངོས་སུ་སྟོན་མ་དགོས་པ་བྱས། དཔེར་ན། འདི་ངའི་རེད་ད། འདི་ཡག་པོ་ཡོད་རེད་ད། འདི་དཀར་པོ་རེད། འདི་གོང་ཆེན་པོ་རེད། འདི་ཨ་རི་ནས་ཉོས་པ་ཡིན་ཟེར་ནས་ཅ་ལག་གི་མིང་སྟོན་མ་དགོས་པ་བྱས། མིང་ཚབ་བཞག་ཡ་ཅིག་འདུག་བ། འདི་རེད། ད་འདི་ལ་ཡིན་ན་དཔེར་ན་ངས་དཔེ་མཚོན་ཅིག་ཞུ་བ་ན། It's my book. འདི་ངའི་དེབ་རེད་ཟེར་བ། It's my book. It's ཟེར་ད་ IT it is གི་དུས་ཚིགས་རེད་ཟེར་བ། It is my book. ད་འདི་ལབ་དགོས་མི་འདུག་བ། ཤེས་ཚར་བ། It's my book. འདི་ངའི་དེབ་རེད། It's an English book. འདི་དབྱིན་ཇི་གི་དེབ་ཞིག་རེད་ད། It's very good. འདི་ཡག་པོ་ཡོད་རེད་ད་ཟེར། ད་འདི་ནང་ལ་སྟོན་གྱི་མི་འདུག་ཨ། འདི་ང་ཚོ་ག་རེ་ཟེར་ན། ཐོག་མ་དེ་ལ་དང་ཤོས་དེབ་འདི་ངའི་རེད་ད་ཟེར་ནས་མིང་སྟོན་ཚར་བའི་རྗེས་ལ། ད་ཡང་སེ་ཡང་སེ་དེབ་འདི་གོང་ཆེན་པོ་རེད། དེབ་འདི་ཡག་པོ་ཡོད་རེད། དེབ་འདི་དབྱིན་ཇི་གི་དེབ་རེད། དེབ་འདི་ཨ་རི་ནས་ཉོས་པ་རེད་ཟེར་ནས་ལབ་དགོས་མ་རེད་བ། མིང་ཚབ་ཁ་ཐུག་ཁ་ཐུག་ཁ་ཐུག་བརྗོད་ནས་ང་ཚོའི་གི་དེ་འདི་རང་ནང་ནས་ཁོ་རང་གི་འགྲིག་པ་ཞིག་ཡོད་ཙང་། མིང་ཁ་ཐུག་འདི་སྟོན་མ་དགོས་པ་བྱས་མིང་ཚབ་ཀྱི་ཞིག་ཡོད་རེད། ང་ཚོ་བོད་སྐད་ནང་ལ་ཡིན་ན་འདི་ཟེར་དང་དེ་ཟེར་གྱི་འོ་འདི་ཚོ་མཚོན་བྱེད་རེད་བ། ད་འདི་རེད། ད་འདི་ད་ང་ཚོ་གི་ད་མང་ཆེ་བ་གི་ཤེས་ཀྱི་ཡོད་རེད། གསལ་བཤད་ཞེ་དྲག་ཞུ་དགོས་ཀྱི་ཡོད་མ་རེད། ད་དེ་རིང་ངས་ང་འདི་ནང་ནས་དངོས་སུ་བཤད་དེ་ག་རེ་ཡིན་ཟེར་བ་ཡིན་ན། ད་མིང་ཚབ་མ་རེད་དེ། ཡིན་ན་དེ་ཚོ་བོད་སྐད་སྒང་ལ་འགྲེལ་བཤད་རྒྱག་དགོས་ན་གལ་དཀའ་ལས་ཁག་པོ་ཅིག་ཡོད་རེད། ད་དབྱིན་ཇི་རང་གི་ཐོག་ནས་དབྱིན་ཇི་གི་སྐད་ཡིག་གི་ཁོར་ཡུག་རང་གི་སོ་སོ་གི་ཀླད་པ་ནང་ལ་དབྱིན་ཇི་གི་ཁོར་ཡུག་གི་བསྐྲུན་བྱས་ཨ་ནི་སྦྱང་ཡ་དེ་རེད་བ། དུས་ལ་འཇུག་ཡས་དང་ཉི་མ་ཟེར་ན་ད་གཟའ་ལ་འཇུག་ཡས་དང་། ཐག་རིང་ཐུང་ལ་འཇུག་ཡས་དང་གནམ་གཤིས་ལ་འཇུག་ཡས་དང་དེ་འདྲ་མང་པོ་ཡོད་རེད། ད་དང་པོ་དེ་ང་ཚོ་དུས་ལ་སྦྱར་བ་ཟེར་ན། What time is it? ང་ཚོ་བོད་སྐད་ནང་ལ་ཡོད་ན་ཆུ་ཚོད་ག་ཚོད་རེད་འདུག་དུས་ཚོད་ག་ཚོད་རེད་འདུག་ཟེར་ན་དྲི་བ་དྲི་གི་རེད་བ། What time is it? What time ཟེར་དུས་དབྱིན་ཇི་སྒང་ལ་འགྲིག་གི་ཡོད་མ་རེད་ད། What time ཟེར་དུས། What time is ཟེར་ན་ད་ག་འགྲིག་གི་ཡོད་རེད་ཟེར་ན། བརྗོད་བྱ་དང་རྗོད་བྱེད་ཟེར་ན་དབྱིན་ཇི་གི་ནང་ལ་ཡོད་རེད་བ། བརྗོད་བྱ་དང་རྗོད་བྱེད་གཉིས་ཆ་ཚང་མ་ཚང་བ་ཡིན་ན་ཨ་ནི་བརྗོད་པ་ཚད་ལྡན་ཆགས་ཀྱི་མེད་ཙང་ཨ་འདི། བརྗོད་བྱ་གི་ཚ་པོ་རེ་བྱས་ནས་ཟིན་བྱེད་རེད་བ། What time is it? ཆུ་ཚོད་ག་ཚོད་རེད། དེ་འདྲ་ཅིག་དྲིས་ཡ་ད། What is time རུ་ལབ་ཡོད་མ་རེད་ད། What is time ལ་ལབ་པ་ཡིན་ན་དུས་ཚོད་ཟེར་ཡ་དེ་ག་རེ་རེད་ལབ་རེད། What is time ར། What is time ལབ་དུས་ཁྱེད་རང་དུས་ཚོད་ག་ཚོད་རེད་འདུག་ལབ་ནས་དྲི་བ་དྲིས་ན། What is time ལབ་ཡ་མེད་རེད་ད། What is time ལབ་ན་དུས་ཚོད་ཟེར་ཡ་དེ་ག་རེ་རེད་ཟེར་ན་དྲི་བ་དེ་དྲི་གི་ཡོད་རེད། དུས་ཚོད་ཟེར་ཡ་དེ་ག་རེ་ཟེར་ན་ཨ་ནི་སྐར་ཆ་10གི་ག་རེ་ཟེར་ན་སྐར་ཆ་60གི་དེ་འདྲ་དེ་འདྲ་འགྲེལ་བཤད་ཅིག་རྒྱག་ཡ་རེད་བ། དུས་ཚོད་ཁོ་རང་གི་འགྲེལ་བཤད་རྒྱག་ཡ་རེད་བ། དེ་རེད། ད་ཆུ་ཚོད་ག་ཚོད་རེད་འདུག་ད་ལྟ་གི་དུས་ཚོད་ག་ཚོད་རེད་འདུག་དྲི་བ་དྲི་དགོས་དགོས་ན། What time is it? It's འདི་འདྲ་རྒྱག་དགོས་རེད་བ། འདི་ཅིག་ལན་རྒྱག་ཡ་ན། It's half past 10. ད་དེ་ཆུ་ཚོད་ཕྱེད་ཀ་རེད་ད། ག་རེ་ཕྱེད་ཀ་རེད། Past 10། 10པ་ཡོལ་ནས། Past དུ་ཡོལ་བ་ཟེར་གྱི་རེད་བ། འདས་པ་ཟེར་གྱི་རེད་བ། 10པ་ཡོལ་ནས་ཕྱེད་ཀ། ད་ག་ལབ་ན་10དང་ཕྱེད་ཀ་རེད་འདུག It's half past 10. འདི་ཆུ་ཚོད་10དང་ཕྱེད་ཀ་རེད་འདུག It's late. ཨོ་འདི་ཕྱི་པོ་རེད་འདུག་འདི་དུས་ཚོད་འདི་དུས་ཚོད་ཕྱི་པོ་ཞེ་དྲག་ཞིག་རེད་འདུག་ཉལ་ལས་དུས་དེ་ཕྱི་པོ་ཞེ་དྲག་རེད་འདུག It's time to study. འདི་ཡི་གེ་སྦྱང་ཡ་དུས་ཚོད་རེད་ད། ཡི་གེ་སྦྱང་ཡ་དུས་ཚོད་རེད་ད་ལབ་ན། ད་ག་རེ་ཅིག་ཡོང་གི་མི་འདུག་ཨ། ད་ག་རེ་ཡི་གེ་སྦྱང་ཡ་དུས་ཚོད་རེད། དུས་ཚོད་དེ་ཡི་གེ་སྦྱང་ཡ་གི་དུས་ཚོད་རེད་ཟེར་དེ་འདྲ་འདྲ་ཞིག་ལབ་འདུག་ད་དེ་ཡི་གེ་སྦྱང་ཡ་དུས་ཚོད་རེད་ལབ་དུས་ག་རེ་རེད་ལབ་ཀྱི་ཟིན་བྲིས་སྟོན་བྱེད་དེ་ཨིཊ་གིས་སྟོན་དགོས་རེད་བ། ཨིཊ་གིས་ཁོ་རང་བརྗོད་བྱ་གི་ཚབ་བྱས་ནས། It's time to study. It's too late. ཧ་ཅང་ཕྱི་པོ་འདུག་ག་རེ་ཕྱི་པོ་འདུག་དུས་ཚོད་དེ་ཧ་ཅང་ཕྱི་པོ་འདུག་རེད་བ། ཨོ་དེ་འདྲ། It's late. ད་དེ་རྗེས་ལ་ཡང་ཉི་མ་ལ་འཇུག་པ་ཟེར་ན། ད་བེད་སྤྱོད་བཏང་སྟངས་དེ་དང་འདྲ་བོ་འདྲ་སང་རེད་བ། གཅིག་པ་གཅིག་རྐྱང་རེད། What day is it? ཉི་མ་ག་རེ་རེད། དེ་རིང་གི་གཟའ་ག་རེ་རེད། What day is it? དེ་རིང་གི་གཟའ་ག་རེ་རེད། It's Friday. གཟའ་པ་སངས་རེད། ཁ་ཐུག་ཁ་ཐུག་རེད་བ། What day is it? གཟའ་ག་རེ་རེད། ཁ་ཐུག་ཁོ་རང་གཟའ་ག་རེ་རེད་དྲི་བ་དྲིས་ཡོད་རེད་བ། It's Friday. གཟའ་པ་སངས་རེད། ད་གཟའ་པ་སངས་རེད་ལབ་དུས་ག་རེ་གཟའ་པ་སངས་རེད། ད་བརྗོད་བྱ་རྗོད་བྱེད་གཉིས་གོ་གི་ཡོད་རེད་བ། ག་རེ་གཟའ་པ་སངས་རེད། དེ་དང་བརྗོད་བྱ་ཟིན་བྱེད་ཀྱི་ཚབ་ལ། It's Friday. འདི་གཟའ་པ་སངས་རེད་ད། ག་རེ་གཟའ་པ་སངས་རེད། ད་ཁྱེད་རང་གི་དྲི་བ་གི་གཟའ་ག་རེ་རེད་ལབ་ཀྱི་ག་རེ་གཟའ་པ་སངས་རེད་ལབ་ཀྱི་འདི་ཚབ་ཟིན་བྱེད་རེད་བ། It's Friday. It's 16 July. ཕྱི་ཟླ་7པའི་གི་ཚེས་པ་16རེད། It's my birthday. འདི་ངའི་སྐྱེས་སྐར་རེད། ད་ཁ་སང་ངའི་སྐྱེས་སྐར་རེད་ཟེར་བ་ན་འདི་ལ་was ཅིག་བརྒྱབ་བཞག་འགྲིག་གི་རེད་བ། It was my birthday yesterday. ཁ་སང་ངའི་སྐྱེས་སྐར་རེད་ཟེར་ནས་དེ་འདྲ་ཞིག་བརྒྱབ་བཞག་ན་འགྲིག་གི་ཡོད་རེད། འདི་ལ་དཀའ་ལས་མི་འདུག་བ། བེད་སྤྱོད་བཏང་ན་ད་འདི་ཚང་མ་ལ་ཨིན་ཇི་ཁོ་རང་གི་ནང་ལ་ཁྱེད་རང་གི་ཀླད་པ་ནང་ལ་ཨིན་ཇི་ཁོ་རང་ཨིན་ཇི་སྐད་ཡིག་ཁོ་རང་ལ་ནི་ཁོར་ཡུག་ཅིག་བཟོས་ནས་སྦྱང་བ་ཡིན་ན་དཔེ་ཕན་ཐོགས་ཡོད་རེད། ཡག་པོ་མགོ་ཚོས་ཀྱི་རེད། ཨ་ནི་མི་ནོར་བའི་ཕན་ཐོགས་ཡོད་རེད། ད་གཅིག་དེ་ང་ཚོ་ག་རེ་ཟེར་ན་ཨ་ནི་ས་ཆ་གཅིག་ནས་གཅིག་གི་ཐག་རིང་ཐུང་གི་སྐད་ཆ་བཤད་ཡོད་དེ་ལ་it་བེད་སྤྱོད། It's 5 kilometer from my house to our school. རེད་བ། ངའི་ནང་ནས་ང་ཚོའི་སློབ་གྲྭ་བར་ལ་ད་གི་ཐག་རིང་ཐུང་དེ་ཀི་ལོ་མི་ཊར་5་ཡོད་རེད་ད་ལ་རེད། ད་ཀི་ལོ་མི་ཊར་5་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོའི་གི་ངའི་ནང་དང་my house ངའི་ནང་དང་ཨ་ནི་ངའི་སློབ་གྲྭ་གི་བར་ད་ལ་ཐག་རིང་ཐུང་དེ་ཀི་ལོ་མི་ཊར་5་ཡོད་རེད་ད་ལ་གི་འདི་ཐག་རིང་ཐུང་གི་མིང་ཚབ་ཀྱི་ཁོའི་སེམས་དེ་ཡོད་རེད་བ། དེ་ག་ནང་བཞིན་གྱི་How far is it from Beijing to ལྷ་ས། ད་དྲི་བ་བཏང་དུས་ད་how ཟེར་དུས་ག་ཚོད་ཟེར་གྱི་རེད་བ། far ཟེར་དུས་ཐག་རིང་བ། ད་འདི་ག་དུས་ཡིན་ན་is དེ་it གི་སྔོན་ལ་སླེབས་དུས་དྲི་ཚིག་ཆགས་ཀྱི་ཡོད་རེད་བ། ང་ཚོའི་རེད་བ། བརྗོད་བྱ་it དེ་བརྗོད་བྱ་རེད་བ། བརྗོད་བྱ་གི་སྔོན་ལ་is སླེབས་པ་ན་དྲི་ཚིག་ཆགས་ཀྱི་ཡོད་རེད་བ། How far is it ཟེར་ན་ཐག་ག་ཚོད་རིང་པོ་རེད་ལ་རེད། How far is it ག་ཚོད་ཀྱི་ཐག་རིང་པོ་རེད། From Beijing to ལྷ་ས། ལྷ་ས་ནས་པེ་ཅིང་བར་དུ་ཐག་རིང་ཐང་ག་ཚོད་རེད། ལྷ་ས་ནས་པེ་ཅིང་ལ་ག་ཚོད་ཀྱི་ཐག་རིང་པོ་རེད་ལ། far ཟེར་དུས་ཐག་རིང་པོ་ཟེར་གྱི་ཡོད་རེད། ཐག་རིང་པོ། How far is it ད་དེ་it དེ་རྗེས་ལ་བརྒྱབ་is དེ་སྔོན་ལ་བརྒྱབ་དུས་དྲི་ཚིག་ཆགས་ཀྱི་ཡོད། How far is it from Beijing to ལྷ་ས། ལྷ་ས་ནས་པེ་ཅིང་ལ་ཐག་རིང་ཐུང་ག་ཚོད་རེད། It's very long way from Beijing to ལྷ་ས། Long ways ད་འདི་དེ་གམ་ཡོད་རེད་ཅིག་ཀི་ལོ་མི་ཊར་དེ་གམ་ཡོད་རེད་འགྲོ། ལེ་བར་དེ་གམ་ཡོད་རེད་འགྲོ། གས་མ་ལབ་པ་བྱས། འོ་དེ་དཔེ་ཐག་རིང་པོ་རེད་ད་ལབ་ཅིག་ཨ་ནི་ལམ་ཐག་རིང་པོ་རེད་ད་ལབ་ཅིག long way ཟེར་ན་ང་ཚོ་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ལམ་ཐག་རིང་པོ་འགྲོ་ཅིག་རེད་བ། ལམ་ཐག་རིང་པོ་འགྲོ་ཆགས་ཀྱི་ཡོད་རེད། It's very long way from Beijing to ལྷ་ས། པེ་ཅིང་ནས་ལྷ་ས་ལ་ལམ་ཐག་རིང་པོ་རེད་ཟེར་གྱི་དེ་འདྲ་རང་རེད། We can walk, it's not far. ང་ཚོ་གོམ་པ་རྒྱག་འགྲིག་གི་རེད། དེ་ཐག་རིང་པོ་མ་རེད་ད། ཐག་རིང་པོ་མ་རེད། Not far ལབ་དུས་ཐག་རིང་པོ་མ་རེད། ང་ཚོ་གོམ་པ་རྒྱག་ནས་འགྲོ་འགྲིག་གི་རེད། མོ་ཊ་ལ་དགོས་ཀྱི་ཡོད་མ་རེད། ཐག་ཉེ་བོ་རེད་ད། ཐག་རིང་པོ་མ་རེད་ཟེར་དེ་འདྲ་རེད། ད་དེ་ག་ནང་བཞིན་གྱི་གནམ་གཤིས་ལ་འཇུག་ཡ་ཡོད་རེད་བ། ཚིག་དེ་ག་རང་དེ་གནམ་གཤིས་ལ་འཇུག་པ་ཡིན་ན། It's raining outside. ཆར་པ་རྒྱག་གི་འདུག་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ལབ་དུས་ད། ད་འདི་ལ་ཡང་འདི་ནང་ལ་བརྗོད་བྱ་ཅིག་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་འདིའི་བརྗོད་བྱ་གི་ཚབ་ཟེར་ཡས་ཅིག་འདུག It's ད་འདི་ཆར་པ་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ལབ་དུས་ཕྱི་ལོགས་ག་རེ་ཆར་པ་རྒྱག་གི་འདུག་རེད་བ། ང་ཚོ་བོད་སྐད་ནང་ལ་ཡིན་ན་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་འགྲོ་ཟེར་ན་མང་པོ་ཡོད་རེད་བ། ཨིན་ཇི་གི་ནང་ལ་ད་འདི་ག་རང་བྱེད་མེད་ལས་ཚིག་ཡིན་པ་ལ་འདི་གི་ཐད་ལ་ནི་བྱེད་པ་པོ་ཟེར་ན་མི་འདུག་བརྗོད་བྱ་ཟེར་ན་མི་འདུག་དེའི་ཚབ་བཟུང་བྱེད་ལ་it རྒྱག་དགོས་རེད་བ། It's raining outside. ཕྱི་ལ་ཆར་པ་རྒྱག་གི་འདུག It rains a lot here. ད་འདི་ང་ཚོ་ད་ལྟ་བ་དངོས་ཀྱི་བརྗོད་པ་རེད་ད་རེད་བ། འདི་ལ་s དེ་ག་རེ་བྱས་ནས་སླེབས་རེད་ལབ་ན་ཁྱོད་ཚོ་ད་འདི་ན་ལབ་ཡི་མེད་ད། ང་སྔོན་མ་ང་ཚོ་གི་དུས་གསུམ་གྱི་སློབ་ཚན་ར་རེ་ཟུང་དང་ལྟ་ཞོག་ཁྲིད་ཚར་རེད་བ། It's rain a lot. It rains a lot here. དེ་ལ་s དེ་ག་རེ་བྱས་ནས་སླེབས་རེད། It rains a lot here. འདི་ན་ཆར་པ་ཧ་ཅང་རྒྱབ་ཀྱི་རེད་ད་ཟེར་དུས་ག་རེ། སྤྱི་བཏང་གི་སྐད་ཆ་རེད་བ། ད་ལྟ་རྒྱབ་ཀྱི་འདུག་སྐད་ཆ་བཤད་ཀྱི་ཡོད་མ་རེད། ཁ་སང་རྒྱབ་སོང་སྐད་ཆ་བཤད་ཀྱི་ཡོད་མ་རེད། ས་ཆ་འདི་ན་གནས་འདི་ན་ཆར་པ་ཧ་ཅང་མང་པོ་རྒྱག་གི་རེད་ད་ཟེར་དུས་དུས་རྒྱུན་གྱི་སྐད་ཆ་རེད་བ། རེད་བ། དུས་རྒྱུན་གྱི་སྐད་ཆ་ཡིན་དུས་ད་ལྟ་བ་རྐྱང་པ་དེ་ལ་ང་ཚོས་ཀྱི་བྱ་ཚིག་གི་མཐའ་ལ་s ལབ་ནས་རྒྱག་གི་ཡོད་བ། བྱེད་པ་པོ་ལ་མྱོང་ཚིག་སླེབས་དུས་ང་ཚོས་ཀྱི་བྱ་ཚིག་གི་མཐའ་ལ་s ལབ་ནས་རྒྱབ་ཀྱི་ཡོད་རེད། དེའི་རྣམ་གཞག་དེ་རེད། It's a nice day today. ཨོ་དེ་རིང་ཉིན་མོ་དེ་ཡག་པོ་ཞིག་འདུག་བཀྲ་ཤིས་པའི་ཉིན་མོ། ཉིན་མོ་སྐྱིད་པོ་ཞེ་དྲག་ཞིག་འདུག་ད། It's a nice day today. ད་It's warm. It's a warm day. It's warm day. ཨོ་དེ་རིང་ཉིན་མོ་དེ་དཔེ་དྲོད་རླབས་ཆེ་བའི་ཉིན་མོ་ཅིག་རེད་འདུག་རེད་བ། ཉིན་མོ་དཔེ་ཚ་བོ་ཅིག་འདུག It's hot day. ཨོ་དེ་རིང་དཔེ་གནམ་གཤིས་ཚ་བོ་འདུག་ཟེར་ན། It's fine day. ཨོ་དེ་རིང་ཉིན་མོ་དེ་འགྲིག་ཤག་སྐྱོན་མི་འདུག It's cloudy day. It's cloudy day. Cloudy ཟེར་དུས་སྤྲིན་འཁྲིགས་ཟེར་གྱི་རེད། ཧ་ཅང་ཆར་པ་རྒྱག་ཡ་མེད་པ་བྱས། ཆར་པ་རྒྱག་ཡ་མེད་པ་བྱས། གནམ་སྔོན་པོ་མེད་པ་བྱས། སྤྲིན་འཁྲིགས་བསྡད་ཅིག་འདུག་བ། Cloudy ཟེར་གྱི་རེད། Cloudy. Cloud ཟེར་དུས་སྤྲིན་པ་ཟེར་གྱི་རེད། Cloudy ཟེར་ན་སྤྲིན་གྱི་རང་བཞིན་ལྡན་པ་ཟེར་གྱི་རེད། It's cloudy day. དེ་རིང་ཉིན་མོ་འདི་སྤྲིན་འཁྲིགས་ཀྱི་ཉིན་མོ་ཅིག་རེད་ད་ཟེར་ནས། ད་ཁྱེད་ཚོ་ཉིན་ཐོ་རེ་བྲིས་ཀྱི་ཡོད་ན། རྩོམ་བྲིས་ཀྱི་ཡོད་ན་ཏག་ཏག་ཧ་གོ་རེད་བ། It's windy day ཟེར་བས་ན། Windy ཟེར་དུས། Wind ཟེར་དུས་ལྷགས་པ་ཟེར་གྱི་རེད། རླུང་ཉི་མ་སྒང་ལ་རླུང་རྐྱང་རྐྱང་རྒྱག་དེ་ཉིན་མོ་དེ་ལ་windy day ཟེར། ཧ་ཅང་wind ཟེར་དུས་རླུང་། Windy ཟེར་དུས་རླུང་གི་རང་བཞིན་ལྡན་པ་འདི་ནི་ཟེར་གྱི་རེད་བ། It's sunny day. Sun ཟེར་དུས་ཉི་མ། Sunny ཟེར་དུས་ཉི་མས་ཀྱིས་ཁྱབ་བསྡད་པ། ཉི་མའི་གི་རང་བཞིན་དྲོད་རླབས་ལ་ཆེ་བ་རེད་བ། It's sunny day today. དེ་རིང་གི་ཉིན་མོ་དེ་ཧ་ཅང་ཉི་ཚེར་ཆེ་བའི་ཉིན་མོ་ཅིག་རེད། ཉི་མ་ཡག་པོ་ཤར་བསྡད་པའི་ཉིན་མོ་ཅིག་རེད། It's foggy day. Foggy, fog ཟེར་དུས་སྨུག་པ་ཟེར་གྱི་རེད་བ། Fog ཟེར་དུས་སྨུག་པ་ཡོད་རེད། Foggy ཟེར་དུས་སྨུག་པའི་གི་རང་བཞིན་ལྡན་པ་རེད། འོ་དེ་རིང་གི་ཉིན་མོ་དེ་ཧ་ཅང་ སྨུག་པ་འཐིབས་ཏེ་སྨུག་པ་འཐིབས་འཐིབས་ཀྱི་ཉིན་མོ་ཅིག་རེད། སྨུག་པ་འཁྲིགས་འཁྲིགས་ནས་དེ་འདྲ་ཆགས་པའི་ཉིན་མོ་ཅིག་རེད་ད་ཟེར་ནས་དེ་འདྲ་རེད། ད་ང་ཚོ་གིས་it དེ་བེད་སྤྱོད་བཏང་སྟངས་ཤེས་ཚར་རེད། ད་དུས་ཚོད་ལ་བེད་སྤྱོད་བཏང་གི་རེད། ཉིན་མོ་ལ་བེད་སྤྱོད་བཏང་གི། གཟའ་ལ་བེད་སྤྱོད་བཏང་གི་རེད། ཐག་རིང་ཐུང་ལ་བེད་སྤྱོད་བཏང་གི་རེད། གནམ་གཤིས་ལ་བེད་སྤྱོད་བཏང་གི་རེད་བ། ད་འདི་གི་བརྗོད་པ་ཚོ་ཁྱེད་རང་གིས་ཡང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 ་བསྐྱར་ཟློས་བྱས་ནས་མང་པོ་ཅིག་ཡང་ཡང་ཅིག་བརྗོད་པ་ན་ཏན་ཏན་ཁྱེད་རང་ཕན་ཐོགས་ཀྱི་རེད། ད་འདི་ཚོ་བོད་སྐད་སྒང་ལ་ཁ་ཐུག་ཅིག་ལབ་དགོས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ག་ཟེར་ན་ཨིན་ཇི་ལ་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ལ་ད་དུང་ཨ་ནི་བྱེད་པ་པོ་རྒྱག་ཡ་ཅིག་རེད། བྱེད་པ་པོ་དེ་ག་རེ་བྱས་ནས་རྒྱག་གི་རེད་ཟེར་བ་ཡིན་ན། it ལབ་ཀྱི་རྒྱག་གི་རེད། ག་ཟེར་ན་བརྗོད་པ་ཆ་ཚང་བའི་ཆེད་དུ་རེད་ཟེར་ན། བྱེད་པ་དང་བྱེད་པ་པོ་དང་བྱེད་པའི་ཡུལ་ཟེར་ན་ནི་བརྗོད་པ་ཆ་ཚང་བའི་ཆེད་དུ་རྒྱབ་ཀྱི་ཡོད་རེད་ཟེར་ན། ཆར་པ་འབབ་ཀྱི་འདུག་ཟེར། ཆར་པ་འབབ་ཀྱི་འདུག་ཟེར་དུས་བྱེད་མེད་ལས་ཚིག་ཡིན་དུས་དམིགས་བསལ་གྱི་འབབ་མཁན་སུ་རེད་ལབ་ཡ་ཅིག་ཡོད་མ་རེད་བ། It's raining today. ད་ག་རེ་བྱེད་ཀྱི་འདུག་ཟེར་ན་ཆར་པ་རྒྱག་གི་འདུག་ཟེར་གྱི་དེ་འདྲ་འགྲོ་ཅིག་རེད་བ། འོ་དེ་གི་བྱེད་པ་པོ་གི་ཚབ་སོང་ཅིག་རེད། བྱས་ཙང་འདི་ཨིན་ཇི་ཁོ་རང་རང་གི་སྐད་ཡིག་རང་གི་ནང་ལ་བསམ་བློ་བཏང་ནས་ཁོར་ཡུག་ཅིག་སྤྲོད་ནས་སྦྱང་བ་ཡིན་ན་ཡག་པོ་འགོ་ཚུགས་ཀྱི་རེད་ལ་སྙན་པོ་ཡོད་རེད། ལགས་སོ། དེ་ནི་དེ་རིང་གི་སློབ་ཚན་དེ་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།